ཡང་སློབ་གསོ་གཏོང་གོ་ནི་འདི་བརྒྱུད་རིམ་ཁྲོད་ནས་ར་གུས་ལུགས་དགོས་ཟེར། དེ་རིང་ནངས་ཀ་ད་ཙི་ཟིག་དམ་འཛིན་ཡེད་གོ་ནི་རེད་ན། དེང་རབས་སློབ་གསོ་འདིའི་ཕྱོགས་ནས་ར་ཡང་གུས་ལུགས་འདི་ཐལ་དྲགས་སོང་ན། རང་ཚུགས་ཅན་ཟིག་གི་མྱི་ཟིག་ག་གུས་ལུགས་ཡོད་ནོ་དེ་ར་ཡང་མྱི་ལ་ལ་ཟིག་ཅིག་མེད་གི་ཟེར་གོ་ནི་མ་ར། རང་ཚུགས་གི་ཕྱོགས་ནས་ཙི་ཟིག་བཤད་ནོ་འདི་མོ་ཟིག་ག་གུས་ལུགས་ཐལ་དྲགས་སོང་ན། དེ་འཕྲོ་ད་ཁོར་ཡུག་ར་སློབ་གསོ་གི་སྐྱ་རེ་བོ་ལོང་ན་བྲན་གཡོག་གི་འདུ་ཤེས་ཆགས་རྒྱུ་གི་ཉེན་ཁ་ཡོད་གི། རེད་རེད། ད་འདི་དྲི་བ་འདི་ད་སྐབས་བོད་སྤྱི་ཚོགས་ཀྱི་ཁྲོད་ཀྱི་ཤེས་ལྡན་པ་དང་ཡང་ན་རྩོམ་པ་པོ་ཡང་ན་བསམ་བློ་བ་ཡིན་ཟེར་གོ་ནི་མང་བོ་ཟིག་གིས་གླེང་བཞིན་པའི་གནད་དོན་ནམ་ཡང་ན་བརྡ་ཆད་ཟིག་རེད། ཡིན་ན་ཡང་ཐོག་མར་བྲན་གཡོག་ཟེར་གོ་ནོ་འདི་གོ་བ་ཟིག་ཡག་པ་ཟིག་ལེན་རྒྱུ་ཆེས་གལ་ཆེན་པོ་ཟིག་རེད་བསམ་གི། བྲན་གཡོག་ཟེར་རྒྱུ་ཡིན་ན། བྲན་གཡོག་གི་འཚོ་བ་དེ་དངོས་སུ་མྱོང་མཁན་ཟིག་ག་མཚོན་རྒྱུ་ཡིན་ན། ཁོ་ལ་རང་དབང་རྩ་བ་ཉིད་ནས་མེད་པའི་སྟེང་ནས། ཁོ་དབང་བསྒྱུར་བྱེད་མཁན་གྱི་མི་དེའི་བསམ་ཚུལ་དང་དྲན་ཚུལ་ཇི་མ་ཇི་བཞིན་དུ་ལས་དགོས་ནོ། སྒྲུབ་དགོས་ནོ། དེ་ལྟར་འཚོ་བ་རོལ་དགོས་ནོ། དེའི་མྱིང་ང་བྲན་གཡོག་གི་འཚོ་བ། བྲན་གཡོག་གི་འདུ་ཤེས། བྲན་གཡོག་གི་འཚོ་བ་རོལ་སྟངས་དེ་ཟེར་དགོས་ཀྱི་རེད་བསམ་གི། དེའི་རྒྱུ་མཚན་གྱིས་སློབ་མ་ལ་དགེ་རྒན་གྱིས་གུས་བཀུར་བྱེད་དགོས་ནོ་དེ་སློབ་གྲྭ་རེ་འགའ་གི་ནང་དེ་ལྟར་ཡོད་སྲིད་ན་ཐང་། ད་དགེ་རྒན་གྱིས་ཁྱོད་ང་ངེས་ཅན་དུ་བརྩི་བཀུར་བྱེད་དགོས། ཁྱོད་ང་མགོ་སྒུར་དགོས། ཐལ་མོ་སྦྱར་དགོས། དེ་མ་བྱས་ན་ང་ཁྱོད་སློབ་ཁྲིད་ཡག་པོ་མི་བྱེད། སློབ་གྲྭའི་ནང་ནས་འདུག་ན་མི་ཆོག་ཟེར་རྒྱུ་དེ་ལྟ་བུ་ཡོད་ན། དགེ་རྒན་དེས་སློབ་མ་སྐྱོང་སྟངས་དེ་ནོར་འཁྲུལ་ཟིག་རེད། དེ་མ་ཡིན་པར་ངོ་མ་གི་དགེ་རྒན་གྱི་ཡོན་ཚད་དང་དགེ་རྒན་གྱི་ལྷག་བསམ་དེ་ཤེས་པའི་སྟེང་ནས། སློབ་མ་རང་གི་རང་སྟེང་ནས། རང་གི་རང་རྟོགས་ཀྱི་སྟེང་ནས་དགེ་རྒན་དེ་ལ་བརྩི་བཀུར་བྱེད་ཀྱི་ཡོད་ནོ་དེ་རྩ་བ་ཉིད་ནས་བྲན་གཡོག་གི་ལམ་ལུགས་ཡང་མ་རེད། བྲན་གཡོག་གི་འདུ་ཤེས་ཡང་མ་རེད། བྲན་གཡོག་གི་འགྲོ་སྟངས་ཡང་མ་རེད་བསམ་གི། རྒྱུ་མཚན་གང་ཡིན་ཟེར་རྒྱུ་ན། དཔེར་བཞག་ན་འཇར་པན་རྒྱལ་ཁབ་ལ་མཚོན་རྒྱུ་ན། ངའི་འབྲེལ་ཡོད་ཀྱི་དཔེ་ཆ་ཟིག་གི་ནང་ནས་བལྟས་ནི་ཡིན། འཇར་པན་མཚོན་རྒྱུ་ན་སློབ་འབྲིང་མན་ཆོད་ཀྱི་སློབ་མ་ཟིག་ཡིན་རྒྱུ་ན། དགེ་རྒན་དེ་སྲང་བར་ནས་འགྱོ་གི་ཡོད་དུས་སློབ་མ་ཐུག་ན། སློབ་མ་དེ་པུས་མོ་ཐང་བཙུགས་གི་དགེ་རྒན་ན་མགོ་སྒུར་རེ་འདུག་དགོས་གི་དེ་ཟེར་གི་ཡོད་གི། དེ་རྒྱལ་ཁབ་ཀྱི་ཁྲིམས་ལུགས་ཀྱི་སྟེང་ནས་གཏན་འཁེལ་བྱས་ཡོད་ནི་དེ་ལྟ་བུ་ཟིག་རེད། དེ་ཡིན་ན་ཡང་དེ་རྒྱལ་ཁབ་རེ་རེ་མི་འདྲ་གི། མི་རིགས་རེ་རེ་མི་འདྲ་གི། རང་ཅག་ལ་དེ་ལྟ་བུའི་དགེ་རྒན་སྲང་བར་ནས་ཐུག་ན་སློབ་མའི་པུས་མོ་ཐང་འཛུགས་དགོས་ནི་དེ་ལྟ་བུའི་ལམ་ལུགས་དང་འགྲོ་ལུགས་ཡང་མེད་གི་ར། དེ་ཅང་ཡ་མཚན་གི་རྣམ་པ་ཡག་པོ་ཟིག་ཡིན་ནོ་ཡང་མི་ཤེས་གི། ཡིན་ན་ཡང་རང་དབང་ཟེར་གི་ཡོད་ན་ཆོག་གི། ཡང་ན་ཅིག་བྲན་གཡོག་ཟེར་གོ་ནོ་འདིའི་བརྡ་ཆད་འདི་ཚོ་གོ་བ་ཡག་པོ་ཟིག་ལེན་ཐུབ་རྒྱུ་ཧ་ལས་པའི་གལ་ཆེན་པོ་རེད་བསམ་གི། དཔེར་ན་ང་རང་ཉིད་ལ་མཚོན་རྒྱུ་ན། ང་རང་ཉིད་ཀྱི་དགེ་རྒན་ཟིག་ཏུ་དངོས་སུ་ཐུག་ན་མ་ཟད་ར། དགེ་རྒན་བཀའ་དྲིན་ཅན་ཚོ་སེམས་ཁོང་ལ་དྲན་ཐེངས་རེ་རེ་ཕལ་ཆེར་མིག་ཟུང་མཆི་མས་གང་བ་ནི་དེ་ལྟ་བུ་རེད། རྒྱུ་མཚན་གང་རེད་ཟེར་རྒྱུ་ན། ང་ཆུང་དུས་ནས་བཟུང་སྟེ་དགོན་པ་གི་ནང་ནས་ལག་ཆགས་ནི་ཟིག་ཡིན་ནི་གི། དགེ་རྒན་རྣམ་པ་ཚོ་གི་ཟླ་ཕོགས་ཟེར་རྒྱུ་སྐར་མ་གང་མེད་པའི་སྟེང་ནས། སྤྱིར་བཏང་གི་དགེ་ཕྲུག་ཆུང་ཆུང་མང་བོ་ཟིག་ཉིན་མཚན་ཁོར་མོ་ཡུག་ཏུ་སློབ་ཁྲིད་བྱས་ཏེ་སློབ་གསོ་བཏང་ཡི་ད་དེ་འདིའི་སྐུ་དྲིན་དུ་དྲན་ནས་ཡོང་ན། དགེ་རྒན་ལ་སེམས་གཏིང་གི་གུས་བཀུར་དང་། དགེ་རྒན་འདི་ཡོད་ཚད་ཀྱི་རྩ་བ་ཡིན་པ། བསམ་པའི་བསྟེན་ཚུལ་དང་སྦྱོར་བའི་བསྟེན་ཚུལ་ཇི་བཞིན་ཡོང་གི་མེད་ན། སེམས་ཀྱི་སྟེང་ནས་བརྩི་བཀུར་བྱེད་ཐུབ་པ། སྦྱོར་བའི་སྟེང་ནས་སློབ་དཔོན་དང་དགེ་རྒན་གྱི་ཁ་ལེན། དགེ་རྒན་ལ་ཁ་ལེན་ཚིག་རྩུབ་བྱེད་ཐུབ་དགོས་ནོ་དེ་མ་མཐའ་གི་སློབ་མ་ཟིག་གི་སྒྲུབ་སྟངས་རེད་བསམ་རྒྱུའི་བསམ་པ་དེ་ང་རང་ཉིད་ལ་མཚོན་ནའང་ཡོད། དེ་བཞིན་དུ་སློབ་མ་རེ་རེ་གི་དགེ་རྒན་གྱི་ལྷག་བསམ་དང་རིན་ཐང་ཤེས་པའི་སྒོ་ནས་དགེ་རྒན་ལ་བརྩི་བཀུར་བྱེད་ཀྱི་ཡོད་ན། དགེ་རྒན་ལ་གུས་པའི་ཉམས་འགྱུར་སྟོན་གྱི་ཡོད་ན། དེ་རང་གི་རང་མོས་ཀྱི་སྟེང་ནས་ཡོང་ནི་ཟིག་ཡིན་ན། དེ་རྩ་བ་ཉིད་ནས་བྲན་གཡོག་ཟེར་གོ་ནི་དེའི་བརྡ་ཆད་དུ་སྦྱར་ས་འགྱོ་རྒྱུ་མ་རེད། ད་ཕལ་ཆེར་ཁྱོས་བཤད་གི་ཡོད་ནི་དྲི་བ་དེ་གི་ནང་དོན་རགས་བསྡུས་འདྲ་འདྲ་ཡིན་ན། ངའི་བསམ་ཚུལ་དེ་མོ་ཟིག་རེད། རེད། ཁྱེད་ད་ཤེས། ང་རང་སྟེང་ནས་ལྟ་རྒྱུ་ན་ཁྱེད་བཤད་ནོ་རང་མོས་གི་སོང་ནས་གུས་གོ་ནི་ཟེར་གོ་ནི་དེ་གནད་ཅིག་རེད་འདོད་གི། སློབ་མ་ཆུང་ཆུང་ཡིན་རྒྱུ་ན། ད་སློབ་བུ་འདིར་ཀ་ཡིན་རྒྱུ་ན་ལོ་7 8 20ཐོན་མེད་ནོ་འདིར་ཀ་ཕལ་ཆེར་སློབ་ཆེན་ན་མ་སོང་ནོ་སློབ་མ་འདིར་ཀ་རེད་མོ། སློབ་ཆེན་གི་ནང་དེ་གནད་དོན་དེ་མེད་གི། ཡོད་ས་ར་མི་འཇུག་གི། ད་སློབ་མ་རིགས་ཀ་ར་འཚར་ལོངས་བྱུང་ཚུལ་དེ་ཐོན་ད་ན་རང་རྐྱ་ཙི་ཟིག་ཐུབ་གོ་ནི་མོ། དེ་ཡི་སྟེང་ན་རང་གི་ཚོད་གི་རང་གི་ཤོད་ར་ཤེས་གོ་ནི་རེད། ད་ལོ་ཆུང་ཆུང་སོ་མའི་སློབ་གསོ་མྱོང་གོ་ནོ་འདི་རིགས་ཀ་ད་རང་མོས་ཡིན་མིན་འུ་ཆོས་དང་མི་ཤེས་གི་མོ། ཨ་ནི་དེ་ཕྱོགས་བཤད་པ་དང་ངོ་ཅི་མ་ར་ཕྱིའི་རྣམ་པ་ཙམ་གི་ད་གོང་ནས་མ་ར་འདི་མོ་ཟིག་སྒྲིག་ལམ་ཟིག་ར་འདི་མོ་གོམས་སྲོལ་ཟིག་ཆགས་གི་བཞག་བཏང་ན། ང་ཆོས་འདི་མོ་རིག་མྱོང་ང་། ད་ཁེ་རེ་མྱི་ཟིག་དམིགས་འབེན་ན་བཞག་གི་ད་བཏང་ནས་ཐད་ཀར་དུ་འབེན་དུ་དེ་ཁེ་གི་འཇོག་གོ་ནི་མིན། སྤྱི་ཚོགས་ཐོག་ན་འདི་མོ་སྣང་ཚུལ་ཟིག་ཡོད་གོ་ནི་རེད། ད་འུ་ཆོས་ར་དུས་རྒྱུན་འཚོ་བ་ནང་ནས་མྱི་ར་ཁ་བརྡ་ཡི་ག་ཁྱེད་ད་ཞིག་གོང་ནས་བཤད་གོ་ནོ་དེ་རེད། འདི་དེ་རིང་ནངས་ཀ་གླེང་གོ་ནོ་ད་ཆི་ཟིག་རེད་ཡིན་ན། གླེང་གོ་རེ་དོན་དག་འདི་བྱུང་བའི་དོན་ནི་རེད། མ་བྱུང་ན་མྱི་ར་ཁོམ་སོང་ནས་ཕྱོགས་གླེང་འདི་མ་རེད། ཨ་ནི་གི་དེ་རིང་སོང་བའི་ནས་དོན་དག་མ་ཡི་ཟིག་གི་ཕྱོགས་ཁ་བརྡ་ཡིན་ན་ར་ཆོག་གི། རང་མོས་རང་བཞིན་ར་རང་ཚུགས་རང་བཞིན་གི་སོང་བའི་ནས་དེ་དྲིན་དུ་དྲན་ནས་བསྡད་བཏང་ནས་ཕྱིར་ར་སོང་བའི་ནས། ད་ཅིག་གོས་ན་ཆོག་གི། ད་ཡང་ཅིག་རང་གི་དྲིན་གཟོ་ཡིན་ན་ཆོག་གི། འདི་ར་ད་ཞིག་གི་ཁོར་ཡུག་གི་བསྐྱར་ཡེ་ཡོང་ནོ་གི་རང་མོས་མིན་ནོ་གི་ཐལ་དྲགས་པའི་གུས་ལུགས་འདི་གཉིས་ཀ་ངས་ཁ་ཁ་རེད་འདོད། རེད་རེད། འདི་ང་རང་གི་བལྟས་ན་ར་འདི་གཉིས་ཀ་གནད་དོན་ཁ་ཁ་རེད་འདོད་གི། རྒྱུ་མཚན་གང་རེད་ཟེར་རྒྱུ་ན། ད་ད་སྐབས་ཅིག་སྐད་འཕྲིན་འདྲ་འདི་ཚོ་གི་སྟེང་ནས་ར་ཙ་གི་ཙི་གི་རིག་རྒྱུ་ཡོད་ནོ་སློབ་མ་ལ་ལ་ཚོ་དགེ་རྒན་ཚོ་གི་བཙན་གི་གཅར་རྡུང་ཡེ་གོ་ནི་འདྲ་འདྲ། ཡང་ན་ཅིག་སྒྲིག་ལམ་འོས་འཚམ་མ་ཡིན་པ་འཇོག་གི་ཡོད་ནི་འདྲ་འདྲ། དེ་ལྟ་བུ་རིག་རྒྱུ་ཡོད་ནོ་དེ་རེད། དེ་ལྟ་བུའི་སྣང་ཚུལ་དེ་ངེས་ཅན་དུ་བསྒྱུར་དགོས་ནི་ཟིག་རེད། འདི་ཁེ་རེ་ཨུ་ཚུགས་ཡེ་མི་ཉན་གི། ད་ལྷག་པར་གི་འདི་སྲོལ་རྒྱུན་གི་འགྱོ་སྟངས་ཟིག་རེད་ཟེར་ན། སྲོལ་རྒྱུན་གི་འགྱོ་སྟངས་ཡིན་ས་ཡང་ཡོད་རྒྱུ་རེད། མིན་ས་ཡང་ཡོད་རྒྱུ་རེད། གང་ལྟར་ཀྱང་ལམ་དང་ལུགས་སྲོལ་འདི་འགྱོ་སྟངས་འདི་བཙན་འདྲ་གཉན་གི་སློབ་མ་ཚོ་མགོ་མ་སྒུར་ན་ར་སྒུར་དགོས་ཟེར། འུ་ཚོའི་འཇིག་རྟེན་ན་གཏམ་དཔེ་ཡོད་ནོ། གཡག་གི་ཆུ་འཐུང་འདོད་མེད་ན་གཉའ་ནས་མནན་ན་སྡུག་གྱོང་ཡིན་ཟེར་རྒྱུ་ཡོད་ནོ། དེ་བཙན་པོ་ཡིས་ད་དེ་ཁྱོད་ང་དད་པ་མེད་ན་ར་ཡོད་ག་ཆིག་ཟེར་གོ་ནོ། ཁྱོད་ང་མགོ་མི་སྒུར་ན་ར་སྒུར་དགོས། ང་དགེ་རྒན་ཡིན་ནི་རེད་ཟེར་གོ་ནོ། དེ་ཨུ་ཚུགས་ཀྱི་རང་བཞིན་ཟིག་རེད། ད་ངོ་མ་གི་ཨུ་ཐུག་གི་བྱ་བ་ཟིག་རེད། དེ་ལྟ་བུ་མ་ཡིན་པ་རང་རྟོགས་ཀྱི་སྟེང་ནས་རང་མོས་ཀྱི་སྟེང་ནས་དགེ་རྒན་ཚོ་ཡིན་ན། དཔེར་ན་ང་རང་གི་སྐྱེད་སྲིང་བྱས་ཡོང་ནས་སློབ་མ་ཚོའི་ནང་ར་དེ་མོ་ཡོད། ད་སློབ་གྲྭ་དེ་མཐར་ཕྱིན་ནས། ད་དེ་སློབ་མཐར་ཕྱིན་ནས་ཁོ་སློབ་གྲྭ་གཞན་པ་འགྲོ་གི་ཡོད་དུས་སློབ་གྲྭ་དེ་དང་ཁ་གྱེས་འདོད་མེད་པ། དེ་བཞིན་དུ་དགེ་རྒན་ཡོད་ས་ཡོང་བའི་དགེ་རྒན་ལ་ཐོད་པ་གཏུག་གི་མིག་ཆུ་བཏོན་ནས། ད་དེ་མི་ཚེ་འདིའི་སྟེང་ནས་དགེ་རྒན་ཁྱོད་ཁོ་རང་གི་སེམས་གཏིང་ནས་རྩ་བ་ཉིད་ནས་འབོར་ན་མི་འདོད་གི། ཁོའི་འཇིག་རྟེན་འདི་ཆེས་བཀའ་དྲིན་ཆེ་བའི་དགེ་རྒན་ཁྱོད་ཡིན་ཟེར་མཁན་གྱི་དེ་མོ་ཡ་ཐུག་མྱོང་བ། དེ་ཁ་ཙམ་ཟིག་ཡིན་གྱི་མ་རེད། ང་རང་ཉིད་ཀྱི་འཚོ་བ་གི་ཉམས་མྱོང་གི་སྟེང་ནས་བལྟས་ན་ཡང་རང་གི་སྐྱེད་སྲིང་བྱེད་མཁན་གྱི་དགེ་རྒན་དེ་ཚོ་གི་བཀའ་དྲིན་འདྲ་སྐུ་དྲིན་དྲན་ནས་ཡོང་ན་ངོ་མ་གི་མིག་ཟུང་མཆི་མས་གང་བ་ནི་དེ་ལྟ་བུ་ཟིག་དེ་བཙན་འདྲ་གཉན་མ་རེད། དེའི་རྒྱུ་མཚན་གྱིས་རང་མོས་དང་རང་རྟོགས་ཀྱི་སྒོ་ནས་དགེ་རྒན་ལ་བརྩི་བཀུར་བྱེད་པ་དང་། བཙན་དང་གཉན་གྱི་སྒོ་ནས་མགོ་སྒུར་བ་དང་ཐལ་མོ་སྦྱར་བ་འདི་ནི་གནས་ཚུལ་ཡང་ཁ་ཁ་རེད་ར། འདི་དངོས་པོའི་གནས་བབ་ཀྱི་སྟེང་ནས་བལྟས་ན་ཡང་རང་མོས་ཀྱི་ཁུར་གི་དགེ་རྒན་ལ་བརྩི་བཀུར་ཐོབ་པ་དེ་བཀག་འགོག་བྱེད་ཡང་མི་ཐུབ་ནི་ཟིག་རེད་ར། བྱེད་ཡང་མི་ཉན་ནི་ཟིག་རེད། དེ་མ་ཡིན་པ་བཙན་འདྲ་གཉན་གྱི་ལམ་དང་ལུགས་སྲོལ་གྱི་སྒོ་ནས་ལྷག་པར་གྱི་སློབ་ཆུང་གི་སློབ་མ་ར་དེ་ཚོ་མགོ་སྒུར་དགོས་ཟེར། དགེ་རྒན་ཡོང་ན་ངེས་ཅན་དུ་ཐལ་མོ་སྦྱར་དགོས་ཟེར་གྱི་ན་དེ་ལྟ་བུའི་ལམ་སྲོལ་བཙུགས་ན་དེ་ཡག་པོ་མ་རེད་བསམ་གི།